ཚོ་ནམ་རྒྱུན་ད་འདི་རེད་བ། བདག་ལེགས་སུ་འདོད་པ་ཟེར་ཡ་ཚིག་ཅིག་ཡོང་གི་ཡོད་བ། ད་མི་ཚང་མ་སུ་དང་སུ་ཡིན་ན་ང་ཡག་པོ་ཅིག་ཆགས་དགོས་བསམ་མཁན་འདྲ་བོ་རྐྱང་རྐྱང་རེད་བ། ད་དེ་ཡིན་དུས་དེའི་བསམ་བློ་དེ་ཡོད་ཡོང་དུས་སོ་སོ་ཡག་པོ་ཅིག་ཆགས་དགོས་འདུག་བསམ་པ་ཡིན་ན། ད་ནི་ཐོས་པ་ལ་ནན་ཏན་བྱེད། བསམ་པ་ལ་ནན་ཏན་བྱེད། སྒོམ་པ་ལ་ནན་ཏན་བྱེད་གསུངས་པ་རེད། དེ་མ་བྱས་ནས་རྒྱུད་ལ་སྐྱེ་བདེ་བའི་གི་དེ་ནས་ཅིག་ཉམས་མྱོང་། ཆོས་ཀྱི་ཉམས་མྱོང་དེ་བདག་པོ་བརྒྱབ་ནས་ཡར་རྒྱས་མི་གཏོང་བར། ད་ག་དུས་ཡིན་ན་མི་ཚེ་འདིའི་ནང་གི་ད་ཆེ་ཐབས་དང་བཟང་ཐབས་དེ་འདྲའི་འདྲ་བོ་རྐྱང་རྐྱང་བྱེད་བསྡད་པ་ཡིན་ན་དེ་ཤིན་ཏུ་ནས་ཀྱང་འཁྲུལ་བ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་ང་ཚོ་ནམ་རྒྱུན་འདི་ལྟ་བ་ད་ཅིག་འཇིག་རྟེན་གྱི་འདི་ནང་ལ་སྤྱི་ཚོགས་ནང་ལ་སྐྱེས་ཡོང་དུས་ཙང་ནས་རང་བཞིན་ཚང་མ་དེ་གོ་ཅིག་བསྟོད་པ་ཅིག་ཡང་དགོས་ཀྱི་ཡོད་རེད། བསྙེན་བཀུར་ཅིག་ཡང་དགོས་ཀྱི་ཡོད་རེད། ད་ཚང་མ་གོ་བདེ་བ། འཇིག་རྟེན་གྱི་ཆོས་ཚང་མ་གོ་བདེ་བ་འདྲ་བོ་ཅིག་རེད་བ། རེད་དེ་ཡིན་ན་ཡང་དེ་ཚོ་འབད་བརྩོན་བྱེད་ཡ་ལ་ཡང་ཐབས་མཁས་པ་ཅིག་དགོས་ས་རེད་བ། དཔེར་ན་སྐད་གྲགས་འདྲ་བོ་ཅིག་དགོས་ཀྱི་ཡོད་ན། ཁྱོད་རང་དེ་ནས་ཅིག་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ངས་བྱས་རྗེས་ངས་འཇོན་འཇོན་ཟེར་ནས་ཅིག་སྐད་གྲགས་ཆེན་པོ་ཅིག་ཆགས་ཨེ་ཡོང་ན་བསམ་པའི་གི་ཀུན་སློང་ཅིག་འཁྱེར་ནས་ད་ཅིག་སོ་སོ་ཁྱབ་བསྒྲགས་བཏང་ཡ་ཟེར་དགོས་ན་འདྲ། གང་ལྟར་དེ་འདྲ་ཅིག་བྱས་བསྡད་པ་གི་སྐད་གྲགས་དེ་ལས་རང་བཞིན་གྱི་ཁོ་ཅིག་གྲགས་པ་ཅིག་རྒྱས་ཡོང་ན་དེ་ཡག་གི་རེད་བ། དེ་ཡིན་དུས་ཁོ་ལབ་རྒྱུ་གླེང་རྒྱུ་ཉུང་གི་རེད་བ། འོ་ད་ཁོ་རང་སྐད་གྲགས་ཆེ་ཡ་ཆེད་དུ་ཅིག་ད་ཞེ་པོ་ཅིག་ཁྱབ་བསྒྲགས་བྱེད། གཅིག་ཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་སྤྱི་ཚོགས་ནང་ལ་སྐད་གྲགས་འགྲོ་ཡ་ཚབ་ལ་དེ་ནི་གྲགས་པ་ངན་པའི་གི་ཆགས་ཡོང་ཡ་དེ་འདྲ་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་ཁོ་ཅིག་ག་རེ་ཡིན་ན་ཡང་གཙོ་བོ་ཁོ་རང་རང་བཞིན་སྒོ་ནས་ཡ། དེ་ནས་ལོངས་སྤྱོད་ཡིན་ན་ཡང་ཁོ་རང་བཞིན་གྱི་རྒྱས་ཡོང་བ་དེ་ཡག་གི་རེད་མ་གཏོགས། གློ་བུར་ཁ་ཐུག་ག་ལ་འབད་བརྩོན་དཔེ་ཤེས་མ་ཤེས་ཅིག་བཟོ་ནས་དེ་ནས་ཅིག་གནས་སྐབས་ཅིག་ལ་ཕྱུག་པོ་ཆགས་པ་ཡིན་ན་ཡང་། སང་ཉིན་ཕྱུག་པོ་ཆགས་པའི་སྐབས་དེ་ལ་ཁྱོད་རང་དེ་ནས་གཟུགས་པོ་ཚང་མ་འཕྲོ་བརླག་ཆགས་ས་རེད། ཁ་སང་ཉི་མ་དེ་ནས་བསམ་བློ་ཁྱོན་ནས་མ་བཏང་། ད་ཉིན་མཚན་ལ་རྒྱུགས་ནས་དཔལ་འབྱོར་ལོངས་སྤྱོད་བསགས་སྒྲུབ་བྱས་བསྡད་པ་རེད་བ། དེ་ལས་ཁོ་རང་བཞིན་གྱི་ཡ་ཅིག་འཚོ་བ་ལོངས་སྤྱོད་ཀྱི་ཐོག་ལ་གྲ་རྒྱས་རེ་རྒྱས་རེ་འགྲོ་སོང་བ་ཡིན་ན་དེ་ཏོག་ཙམ་བརྟན་གྱི་རེད་བ། སོ་སོ་གི་ལུས་ལ་ཡང་ཕན། སོ་སོ་གི་སེམས་ཡང་སྐྱིད་པོ་ཆགས་ཀྱི་རེད་བ། འོ་དེ་ནང་བཞིན་དུ་དེ་ནས་སྐད་གྲགས་འདྲ་བོ་གྲགས་པ་འདྲ་བོ་ཡིན་ན་དེ་འདྲ་རེད།